ཨོ་ཁེ། ད་དེ་རིང་དབྱིན་ཇི་དེ་ཚོ་ལ་ཝིག་ཨེན་ཌི་རེད་བ། ཨ་ནི་ཁོ་རང་ཚོ་ད་ལྟ་ཌའུན་ཊའུན་མོལ་ལ་དེ་རིང་ཁ་སང་བརྩིས་པ་ཡིན་ན་དེ་རིང་མི་ཧང་སང་ཡ་མང་པོ་འདུག་རེད་བ། དེ་མི་ཚང་མ་ད་བདུན་ཕྲག་གཅིག་གང་ཟག་ལས་ཀ་བྱེད་རེད་བ། ཨ་ནི་དེ་རྗེས་ལྷོད་ལྷོད་བྱས་ནས་བསྡད་བསྡད་རེད་བ། འོན་ཏེ་རེད་ཤག་རྣམ་པ་ཚོ་དེ་གཟིགས་དང་རེད་བ། མི་ཚང་མ་ཕྱི་ལོགས་ལ་ད་ག་ལ་བར་ད། འོ་དེ་དབྱིན་ཇི་ཁོ་རང་ཚོའི་བསྡད་སྟངས་དེ་ཡང་སི་ཊའིལ་དེ་འདྲ་འགྲོ་གི་ཡིན་ས་རེད། སྐྱིད་ཏོག་པོ་ཞེ་པོ་བསྡད་ཤག་དངོས་གནས་ཧང་སང་ཡ་རེད་ཤག་ཚང་མ། ད་བདུན་ཕྲག་གཅིག་གང་ཟག་ལས་ཀ་བྱེད་རོགས། ད་ལྷོད་ལྷོད་བྱས་ནས་བསྡད་རོགས། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་ནི། མི་ཚེ་ལ་ད་ག་རང་རོགས་ད། འདི། གཞས་བཏང་ཁོང་ཚོས། འདུག་ཨ། སྲིད་ད། འདུག་ཨ། ད་འདི་མལ་རོཌ་འགྲོ་ཆ་རོགས་འདུག་ད་ང་ཚོ་མ་ན་ལི་གི་མལ་རོཌ། མལ་རོཌ་འགྲོ་ཆ་རོགས་འདུག་ཨ་ནི། ཕྱི་ལོགས་ལ་བསྡད་ས་ཚང་མ་དཔེ་སྐྱིད་པོ་བྱས་ནས་བསྡད་ཀྱི་འདུག་རོ། ཚང་མ་ཧ་ཧུ་བྱས་ནས་རོ། ལྷོད་ལྷོད་བྱས་ནས། ད་ལྟ་ཆུ་ཚོད་7་པ་ཟིན་འདུག་ད། ཕྱི་ལོགས་ལ་ག་འདྲ་ཡག་པོ་བསྡད་ཤག་གཞས་བཏང་འདུག་ད། དེ་རིང་དངོས་གནས་ཝིག་ཨེན་ཌི་རང་རེད་འདུག་ད། མི། དེ་རིང་ཟ་ཁང་དེ་ཚོར་ཚོང་ཨོ་བཟོས་ཀྱི་རེད་ད་གི་ལ། དེ་རིང་ཞུ་ཡོད་ད། བ། ད་དེ་རིང་མི་མེད་ན་ཞུ་ཡོད་བ་ད། ཨ་མ་མ་དེ་རིང་དངོས་གནས། ད་ཁང་དེ་ད་རྒྱ་ཤ་ཁང་ཉན་གི་མ་ད་ཕ་ལོ་ད་གུ་རི་དེ་དེ་མི་ཁང་དེ། ཨོ། ཕྱི་ལོགས་ལ་སྐྱིད་པོ་ཞེ་པོ་བསྡད་ཤག་ཁོ་རང་ཚོ། ལྷོད་ལྷོད་བྱས་ནས། བེར་བཏུང་མཁན་བེར་བཏུང་། ཌྲིང་སི་ཝའིན་བཏུང་མཁན་ཝའིན་བཏུང་རེད་བ། ཕྱི་རྒྱལ་ཁག་ལ་ཕྱི་ལོགས་ལ་ད་ལྟ་བསྡད་ཡས་བྱོས་ར། འདི་གོམས་གཤིས་དཔེ་སྤྱིར་བཏང་ནས་ས་ཆ་གཙང་མ་རེད་བ། ཨ་ནི་གོམས་གཤིས་དཔེ་ཡག་པོ་འདྲ་བོ་ཅིག་མཐོང་སོང་། ཕྱི་ལོགས་ནས་རླུང་བུ་གཙང་མ། གནམ་སྐྱིད་པོ། ས་ཆ་སྐྱིད་པོ་དངོས་གནས་རེད་འདུག་ད། ཨ་རི། འདི་ས་དང་གཅིག་བར་ལ་གཞས་བཏང་གི་འདུག་ད་དེ་ལ་ཡང་རྔ་འདྲ་བོ་ཞིག་བརྡུངས་བསྡད་ཤག་ཁོ་ར། ད་ངས་རྣམ་པ་ཚོ་ཕྱི་ལོགས་འདི་ཕར་ཕྱོགས་ངས་གདོང་པ་རྐྱང་རྐྱང་མ་བསྟན་དང་། ཕར་ཕྱོགས་འདི་བསྟན་དང་ལབ་ས། ད་ངས་རྣམ་པ་ཚོ་སྟོན་དགོས་ཨ་དེ་རིང་། དེ། ད་འདི་ཤར་ལོཊ་ཝིལ་གྱི་ཌའུན་ཊའུན་མོལ། མོལ་ལབ་ན་རྣམ་པ་ཚོ་ང་ཚོ་རྒྱ་གར་ལ་མོལ་ལབ་ཀྱི་ཡོད་འདི་མ་རེད་ད། འདི་མོལ་འདི་ཨ་ནི་མལ་རོཌ་འདྲ་བོ་ལབ་ཀྱི་ཡོད་ང་ཚོ། འོ་དེ་འདྲའི་འདྲ་བོ་རེད་ད། འདུག་ཨ། ཕྱི་ལོགས་ལ་བསྡད་ག་འདྲའི་སྐྱིད་པོ་བསྡད་ཤག་ད། གཟའ་མཇུག་རེད་བ། ཨ་ནི་སོ་སོ་ནང་མི་གྲོགས་པོ་གྲོགས་མོ་མཉམ་དུ་ལ་ལྷོད་ལྷོད་བྱས་ནས་རེད། འདི་ཝ་ཝ་ཞིག་དང་འདི་བོད་པ་རེད། ཨོ་ཁེ། ད་དེ་རྣམ་པ་ཚོ་ད་ལྟ་ཌའུན་ཊའུན་མོལ་ལ་ད་ལྟ་གཟའ་པ་སངས་ལ་ང་ཚོ་གཞས་འདྲ་བོ་ཞིག་འཁྲབ་ཀྱི་ཡོད་ས་ར། མཉམ་དུ་ཚོང་ཁང་དེ་འདྲའི་ཆུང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 ་མང་པོ་འདུག་ར། ངས་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་དེ་ལ་གཟིགས་དང་། Mosquito Joy, Sibylline Brand, Renewal, Anderson། འདི། ད་འདི་ནང་ལ་ཅ་ལག་དང་དངོས་པོ་འདྲ་མི་འདྲ་འདུག་ར། ཕའི་ནིས་ར། ད་ཨོ་ཁེ། ད་འདི་རེད་དོ། གཞས་བཏང་ས་ལྷོད་ལྷོད་བྱུང་། མི་ག་འདྲ་འདུག་ད། ཨ་ཚུན་པས། ཨོ་ཨ་ཕོ་སོ། འདི་སྐྱིད་པོ་འདུག་འདུག་མི་ཚང་མ་གཟའ་མཇུག་ར་ལྷོད་ལྷོད་བྱས་བསྡད་བྱུང་། དེ་སུ་སུ་དེ། བསྡད་ས་འགྲོ་གདན་འགྲོ་ཁྱི་ཨ་ཁ་ལག་འགྲོ་ཁྱི་ལྷོད་ལྷོད་བྱས་བསྡད་བྱུང་། རི་ལེགས་སྐྱིད་ས་རེད་ཤག་ནི། ཨོ་དེ། གཟིགས་དང་རྣམ་པ་ཚོ། ནང་ལོགས་ཀྱི་སྒྲོག་ལོ། ཁེ། ད་ཚར་སོང་ར། ང་ཚོ་ནང་ལོགས་ལ་དམིགས་བསལ་བྱས་མི་འདུག་ཡ། ང་ཚོ་འདི་རེད་ཤག་ཀེ་ཤི་ནང་ལོགས་འགྲོ་གི་མི་འདུག་ཁོ་ཚོ་ཀེ་རེ་ཌིཊ་ཀར་མ་བྱིན་ར། ཨ་ནི་བཏུང་ཡ་འདྲ་བོ་ཅིག་ཉོ་དགོས་བསམ་སོང་། ད་ཅན་སི་ཁོ་ར་མི་འདུག་ཉོ་ཐུབ་ཡ་ཁོ་ར་མི་འདུག་ཀེ་རེ་ཌིཊ་ཀར་ལེན་གྱི་ཡོད་ལབ་སོང་། Thank you. ཨ་ནི་ད་འདུག་སེ་མར་ཕྱི་ལོགས་ལ་ཐོན་ཡིན་པ། གཟིགས་དང་དེ་ཕྱི་ལོགས་ཀྱི་ད་ལྟ་རྣམ་པ་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་དངོས་གནས་ཧང་སང་ཡ་འདུག་ཁ་སང་ང་ཚོ་དེ་ཡི་གེ་བྲིས་པ། ཡི་གེ་ཚང་མ་ཁོ་ཚོ་ཉི་མ་ཉི་མ་བསུབ་བཞག་གི་འདུག་གཙང་མ་བཟོས་འདུག་ཁ་སང་དེ་ལ་ང་ཚོ་Free Tibet་བྲིས་པ། ཨོ་གཙང་མ་བཟོས་ཚར་ཤག་ཨ་མ་སྐྱིད་པོ་འདུག་ར། རྒན་ལགས་ཁོང་ཚོ་ལ་ཞིག་གི། ཨོ་ཁེ། ང་ཚོ་དེ་ཟ་ཁང་འདི་ལ་ཡིན་པ། ཟ་ཁང་དེ་མིང་ག་རེ། ཛོ་ཁ་ལོ། ཛོ་ཁ་ལོ་རེད་ཤག་ཨ་ནི། ཨོ་ཁེ། ད་ང་ཚོ་དེ་ང་ཚོ་རྡ་རམ་ས་ལ་གི་མ་སུ་ནས་7900་སླེབས་ད་རེད། དེ་ནི་ཕར་ལྟ་ཡ་རེད། དེ་ནི་མི་ག་རེ་འགྲོ་གི་འདུག་ག་ཚོད་འགྲོ་གི་འདུག་འདུག་བྱས་ནས་ལྟ་ཡ་རེད་ཤག་ར། ཨ་ནི། མེ་ནུ་སྤྲད་སོང་ཨ། ད་འདྲ་མི་འདྲ་འདུག་ཨོ་ཞོ་ཞེ་དྲག་ཁ་ལག་ཧ་གོ་རུ་གོ་མི་འདུག་ག་རེ་ག་རེ་ཡིན་པ་ཅིག་ཡོད་རོ། ཨོ་ཁེ། ད་དེ་ཁོ་ཚོ་ཆུ་གི་ནང་ལོགས་ལ་འདི་སྤྲད་ལུགས་སྲོལ་འདུག་ད་འཁྱག་པ་བླུགས་ནས་རོ། ཕར་ཕྱོགས་ད་ཆང་ས་ག་ཅིག་པར་རྒྱག་དེ་ཤི་དེ། བུ་མོ་དེ། ཆང་ས་པར་རྒྱག་དེ་ཤག་དེ། ཆུ་ནང་ལོགས་འཁྱག་པ་བླུགས་ཡ་ཅོ། ཁེ་ད་ང་ཚོ་དེ་ལྟད་མོ་ལྟ་དེ་ཡོད་ད་དེ། དེ་ཕར་ལ་ཕོ་ཊོ་གྷ་ར་ཕར་ཅིག་འགྲོ་དེ་ད། མི་ཚང་ནི་ཆང་ས་རྒྱག་དེ་ཤག་འདི་ལ། ཨོ། ང་ཚོ་དེ་7900་ལ་བསྡད་དེ་ཡོད་ད། རྡ་རམ་ས་ལ་གི་7900་རེད་ལ་ཡིན་དེ་དེ་དེ་བཞིན་དེ་རྐང་པ་རྐྱང་རོ། ཨ་ནི་བ་ལ་མི་སུ་འགྲོ་དེ་ལྟ་དེ་རེད་དེ་ཆེན་པོ་དང་རིག་ལྡན། དེ་རྒྱབ་ལ་ཚང་མ་བསྡད་ས་ཡག་པོ་འདུག་ད་བསྡད་ས་དཔེ་སྐྱིད་པོ་འདུག་རྒྱབ་ལ་ཨ་མ་ལའིན་ཡག་རེད། Oh, cheers, cheers, cheers. བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་ལེགས་ཡོད་ཟེར། ཨ་འདྲ་བེ་ཇི་ལ་ག་ཚོད་རེད། ཨ་འདུག་ཨོ། ཞིམ་པོ་འདུག་ད་ང་གཉིས་མངགས་རྒྱུ་དེ་འདི་རེད། Draft beer ལབ་ཀྱི་རེད། Draft beer། འདི་ཞིམ་པོ་འདུག་ཡིན་ནའི་ང་ཚོ་ལ་སང་ཉིན་ཝིག་ཨེན་མ་རེད་ད། ང་ཚོ་སང་ཉིན་འཛིན་གྲྭ་འགྲོ་དགོས་རེད་ད། རེད་བ། ཨིན་ཇི་ཁོ་ཚོ་ལ་ཝིག་ཨེན་རེད་ད། ཨིན་ཇི་དེ་ཚོ་ལ། ང་ཚོ་སང་ཉིན་འཛིན་གྲྭ་འགྲོ་ཡ་རེད་ད། ད་ག་སླེ་སླེ་སླེ་ད་ང་ཚོ། ཨོ་ཁེ། ད་ང་ཚོ་འདི་སླེབས་སོང་། འདི་ཁ་ལག་དེ་མིང་ལ་པིལ་བོ་རུ་རེད་ཤག་རོ། ཨ་ནི་ཞོག་ཁོག་དང་། ཨ་ནི་ཨོག་ཊོ་པ་སི་ག་ཅིག་དེ་རེད་ཤག་ད་འདི་བྲོ་བ་དེ་རེད་ལེ། བྲོ་བ། ཨོ་ཁེ། འདི་འདིར་དང་མིང་འདི་འདི་རེད་ཤག་པིལ་བོ་ལབ་ཡ་དེ་རེད་ཤག་དང་པོ་དེ། ཝའོ། སྐད་བཏང་རེད་འདུག་ད་རེད་དེ། ཨོ་ཁེ། ད་དེ། བྲོ་བ་ཞིག་བཏང་རོགས། ཡ། ཊེསི་ཊ། ང་ཞིག་འདུག་གས། ཊེསི་ཊ་ཁྱེད་མར། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ང་ཚོ་ཨ་རི་གི་རྒྱལ་དར་གྱི་འགྲམ་ལ་ཀོ་སི་ཀོ། ང་ཚོ་གི་རྒྱ་གར་ནང་ལོགས་ལ་རི་ལ་ཡན་སི་དང་བིག་བ་ཛར་ལབ་ཀྱི་རེད་བ། འོ་དེ་རེད་རོ། དེ་ལ་སླེབས་ཡོད་རོ། དེ་ལ་ད་ལྟ་ཅ་ལག་ནང་ཆས་འདྲ་བོ་དང་དེ་འདྲས་ཉོ་དགོས་ཡ་དེ་འདྲས་མང་པོ་འདུག་རོ། དེ་ལ་ཁྱུག་ཞིག་ལས་རྣམ་པ་ཚོ་སྟོན་དགོས་རོ། ནང་ལོགས་ལ་ག་རེ་ག་རེ་ཡོད་པ་ཞིག་དེ། ཀོ་སི་ཀོ། ད་ཧོལ་སེལ་རེད་ཤག་རོ། འདི་ཨ་རི་གི་རྒྱལ་དར། ད་དེ། ཨ་མ་འདི་ཆེ་ལོ་ཀུན་འབྱུང་། འདི་ཅ་ལག་པུ་ར་བལ་ཀི་ལ་ཉོ་ཡ་ཆེན་པོ་ཆེན་པོ། ཨ་ལེ། ད་ང་ཚོ་ནང་ལོགས་འགྲོ་ཡ་རེད། འདི་ང་ཚོ་གི་ད་ལྟ་ཨེ་ཁའུན་ཊེན་རྩིས་པ། རྩིས་པ་དང་ང་ཚོ་གི་རྒན་བདག་ལགས་དབྱངས་སྐྱིད་ལགས་རེད། ད་ནང་ལོགས་འགྲོ་དེ། འདི་མེ་ཊོ་དང་གཅིག་པ་རེད་ལོ། ཨོ་འདི་ནང་ལོགས་ལ་ད་ལྟ་ཀར་ཌི་ད་རེས་དེ་མེམ་བར་ཤིབ་མེད་པ་ཡིན་ན་ནང་ལོགས་ལ་བཏང་གི་ཡོད་ས་མ་རེད་རོ། བཏང་གི་མ་རེད། ཨ་ནི་ང་ཚོ་གི་དངུལ་ཚང་མ་མོ་རང་ལག་པ་ལ་ཡོད་རེད། ང་ཚོ་འདུག་ཟེར་ནས་འདིར་ད། ཁྲིད་ངེས་འདི་ཁྲིད་ངེས། ང་ཚོའི་སྦྱིན་བདག་ལགས། ག་རེ་འདི། རྐང་སུག Slipper sock། རྒན་གོག་དེ་ཚོ་ལ་ཡག་པོ་འདུག་ད། Slipper sock། རྒན་གོག་དེ་ཚོ་ལ་དཔེ་ཡག་པོ་འདུག་མ་མཐུག་པོ་འདུག་ཧ་དེ། ཧ་དེ་ཚོ་བལ་ཀི་བལ་ཀི་འདྲ་ཉོ་ཡ་རེད་ཤག་དེ། དེ་འདྲའི་གྷ་ནེར་ག་ཅིག་དེ་འདྲའི་ཌོ་ལར་ དགུ་ཏིས་ཅིག་ཁྱད་ཡོད་ས་རེད། ཁ་སང་རྒན་ལགས་ཀྱིས་ལབ་ཡ་ད་ལབ་སོང་ད། ཁོང་ཚོ་གི་ཅ་ལག་དེ་ཚོ་ཏིས་ཅིག་ཁྱད་བྱས། ཁོང་ཚོ་ག་ཚོད་དངུལ་དེ་གང་ཐོན་གོ་ལབ་ན། ཨ་ནི་ད་ལྟ་མེམ་བར་ཤིབ་ཀྱི་ཀར་ཅིག་འདུག་འདི་ནི་ཕལ་ཆེར་ཐོན་གྱི་ཡོད་ས་རེད་རེད་བ། ཝའོ་གི་ཆེ་ལ་དཀོན་མཆོག་གསུམ་ཧང་སང་ཡ་རེད་ཤག་ད། གཟིགས་དང་མ་ས་ཕག་པོ་འདུག་ཨ་དེ་རྩེད་མོ་རྩེ་ས་འདུག་ཨ་ནི་གློག་གི་ཅ་ལག་འདུག་འདྲ་མི་འདྲ་འདུག་ད། ད་ངས་ག་ལ་ཕོན་བཏང་ག་ལ་ག་རེ་དགོས་ལ་རེད་བ། ཨ་མ་སྐྱིད་པོ་ཞེ་པོ་འདུག་ད་དེ་ནི་མ། ཝའོ་དེ་སྤུ་གུ་ཅིག་ཀ་སི་ཊམ་མི་འདུག་ཡ། ཀ་སི་ཊམ་ཉོ་ས་དེ། འདུག་ཨ་དེ་བུ་མོ་ལ་དེ་སྙིང་རྗེ་མོ་ཉོས་འདུག་ད། ཨོ་དེ་ལས་ཧེ་ལོ་ཝིན་ ཇ་མ་དེ་འདྲ། ཀ་སི་ཊམ་རེད། མར་མེད་དེ། ཨ་དེ་ཚང་མ་རྩི་ཤིང་དེ་འདྲ་ཤ། དེ་ཚང་མ་དེ་རེད་ཤག་ཁྲི་རྫུན་མ་དེ། འདུག་ཅ་ལག་འདྲ་མི་འདྲ་ཤ་ཤ། དམག་མི་ག་ཅིག་ཡིན་ན་དམག་མི་རེད་དེ། ཝའོ། འདྲ་མི་འདྲ་འདུག་དེ་ལ། ཨ་དེ་ཝའིན་དེ་དགོས་ཡོད་ན་ཝའིན་ག་རེ་དགོས་དགོས། ཌོ་ལར་14། སྒོར་མོ་14། 13། ཨ་དེ་འགྲོ་རེད། ཝའོ་དེ། འདི་ལ་ག་ལེར་ཧ་ལོ་ཝིན་ལེགས་ར། ཨ་དེ་རྩི་ཤིང་ཉོ་བ་ཡིན་ན་དེ་རྩི་ཤིང་། འདྲ་མི་འདྲ་འདུག་ད། ག་རེ་དགོས་ནས་འདུག་རྣམ་པ་ཚོ། ཨ་དེ་ཨ་རག་རིགས་ཆང་རིགས། འདུག་ཆ་ཚང་ཅིག་འདུག་ར། ཨ་མ་འདི་ནང་ལོགས་ན་ཡང་གྲང་མོ་འགྲོ་ཞིག་འདུག་ད། གྲང་སིང་ཆགས་འདུག Pork, seafood། ད་ག་རེ་དགོས་དགོས་འདུག་ད་དེ། ཁྱེད་དེ། Seafood། ཨོ་དེ་ཚོ་ཡང་ཤ་རིགས་རེད་དོ། ཤ་རིགས་དེ་ཤ་དེ་ཚོ་ག་འདྲས་དེ་ཕི་རེཤ་ཕི་རེཤ། ཌོ་ལར་13། བིཕ། དེ་ཨ་མ། དེ་སི་དེ་ཤ། བིཕ་ལ་ཌོ་ལར་40་རེད་ཤག་དེ་ཤ། ཌོ་ལར་40། དེ་ཚང་མ་ཤ་ཨེ་རེད་རེད་ཤག་ཨོ་ཁེ་དེ། ང་རང་ཚོ་ཊ་མ་ཊར་གཉིས་དང་ཨ་འདི་ཞོག་ཁོག་དེ་བླུགས་པ། ད་འདི་ཚང་མ་ཡང་ཚལ་རིགས་འདི་འདྲ་རེད་འདུག་འདུག་འདི་དང་ད་འདི་རུམ་གང་ཚ་གྲང་ལོག་རེད་ཤག་གྲང་ང་ལ་དགོངས་ཚུལ་སོང་། ད་འདི་རུམ་ཁོ་ར་ཆ་ཚང་ད་གྲང་མོ་ཞེ་པོ་འདུག་ཨ་མ་གི་གྲང་ང་ལ་ད། ད་འདི་ཡང་ལ་དྭགས་དེ་བ་སླེབས་རྒྱུ་འདྲ་བོ་འདུག་ད་གནམ་གཤིས་དེ། ཡ་ཡོད་གྲང་མོ་འདུག་གེ། དེ་ལ་ཞེ་དྲག་བསྡད་ཐུབ་ཡ་མ་རེད་ཤག་འདི་ནང་ལོགས་ལ་ཞེ་དྲག་བསྡད་ཐུབ་ཡ་མ་རེད་ཤག་ད་ཁ་ནས་དུ་བ་ཐོན། འདི་ལྟ་ད། དཀོན་མཆོག་གྲང་ལོག་ཁོ་ར་རེད་ཤག་འདི་ད། ཁྱེད་སྐད་ན་སར་གི། ཨ་མ་གི་གྲང་ལ་འདི་ནང་ད། དེ་ཁ་དོ་དང་། ད་ད་དེ་འདི་ནང་ལོགས་ཚང་མ་ཚལ་རིགས་དེ་འདྲ་རེད་དོ་ར། རུམ་གང་ཚ་གྲང་ལོག་རེད་ཤག་ཨ་མ། ཨེ་ཁ་རི་ར། ད་ད་དོ་དེ་དེ་གི། ད་འགྲོ་ཁྱང་ན་སར་གི་རེད་ཤག་འདི་ནང་ལོགས། སང་ཉིན་དེ་ངོ་མ་ཤེས་ཡ་འདི་མ་དེ་འདུག་ཨ་མ། ཨོ་ཁེ་དེ། ད་འདི་འདི་རེད་ད། ཀམ་ནི་འདི་ཁྲིག་ལན་ལས་ད་མོ་མོ་ཤ། ཀི་མ་ཀི་མ་ཅིག་ཤ་རེད་རོ། ད་འདི་ཚོ་འདྲ་བས་ན་གྷ་སི་ཕིཊ་རའུན་བིཕ་གི་རེད་ཤག་ད་འདི་ནང་ལོགས་ཁོ་ར་དེ་ཚང་མ་འདི་ནང་ལོགས་ཁོ་ར་པེག་བྱེད་ཀྱི་འདུག་ཁོང་ཚོ་གི། ཝའོ། ཆེ་ལ་དཀོན་མཆོག་གསུམ། འདི་ནང་ལ་སར་དེ་གི་ཡོང་འདུག་ཨ། ལ་སར་དེ་ནང་། གཟུགས་པོ་ཆེན་པོ་ར་ལའི་བ་ར་ལེ་ལོ། ཨོ་ཁེ། ད་འདི་ཚོ་ད་ཉ་རེད་ཤག་མང་ཆེ། Fresh Atlantic Salmon། དེ་འདི་གཏུབ་ཤོག་དེ། ཨ་མ་དེ། ཤུ། འདི་ལ་སྒོར་མོ་11་རེད་ཤག་ཡིན་ན་གཅིག་ལ་སྒོར་མོ་11་ཡིན་ས་རེད་བ། སི་བི། འདི་ཡག་ཏོག་འདུག་ད་གེ་ལ། འདི་ཡག་ཏོག་འདུག་ད་ཤ། ཁ་སང་དེ་ནང་ཉོ་རྒྱུ་འདི་རེད། ཨ་མ་ཤ་དཔེ་ཡག་པོ་རེད། དེ་དེ་ད་ཕག་ཤ་དེ་འདྲས་པེ་ཀེ་ཊི་གཅིག་ལ། ཌོ་ལར་27་རེད། སྒོར་མོ་27། ཝའོ། འདི་ཚང་མ་དེ། འདི་ལ་སྒོར་མོ་39་རེད་ཤག་རེད་བ། ཤ་ཁོ་རང་ད་དེ་ཚང་མ། ཤ་དེ་ཚོ་ཕི་རེ་ཤི་རེད་ད། སོས་པ་སོས་པ། फ्री का माल कहाँ है, उठा लो। जहाँ सैंपल है। རེད་དོ། ངས་ཟ་ཡི་འདུག་ད་ང་ལ། ང་ཁ་སང་ད་ནང་བརྙན་ཐུང་བླུགས་རོགས། ཨ་ནི། ད་སྒྲོལ་མ་ངོ་ཤེས་པ་ཅིག་ཡིན་ས་རེད། མོ་རང་མང་སྟོན་རོགས་བྱེད་ལབ་སོང་རོ། འདི་ང་ཚོ་མཉམ་དུ་འགྲོ་འདོད་ཡོད། ཧོ་འགྲོ་ག་ལ་ལགས་སོ། ད་འདི་ནང་ལོགས་ཌའི་རི་པྲོ་ཌག་ཚང་མ་འདི་ནང་འདུག་ད། ཨ་མ་གི་གྲང་ང་ལ་དེ་དཀོན་མཆོག་གསུམ། ཨ་མ། ད་ད། ཡ་ཡུ་གྲང་མོ་འདུག་གས་དཀོན་མཆོག་གསུམ་དེ། དེ་ཨ་ཆུ་གི། ད་དེ་འོ་མ་ད་ཚང་མ་འདི་ནང་འདུག་ཨ་ཆུ་གྲང་ང་ལ། ཞོ་དང་འོ་མ་ཚང་མ་དེ་འདུག་ཨ་ནི་དེ་སྒོ་ང་ཚང་མ་དེ་འདུག་སྒོ་ང་། སྒོ་ང་དེ་འདུག་ཁ་ཉོན། ཨ་མ་གྲང་ང་ལ། མོ་ད་ཁ་ཡ་རེད། གཞན་གྱི་ཁ་ཡ་རེད། གི་ར་དུ་ལོ་གི་དུ། ཨ་མ་གྲང་དེ་རྣམ་པ་ཚོ་གཟིགས་ཡ། དེ་དུ་བ་སྐོར་དེ་ངེས་འདུག་ཝའོ། རེད་ཤག་རྣམ་པ་ཚོ། ང་ཚོ་ཐབ་ཚང་ལ་བཞག་ཡ་ཆེན་པོ་འཇོག་འདི་རེད། བའུན་ཊི་ཨེཌ་ཝན་སི་ལབ་ཀྱི་འདུག་དེ་ནང་ཚང་མ་ཊི་ཤུ་པེ་པར་དང་འདི་འདྲ་རྐྱང་རྐྱང་རེད་ཤག་འདུག་ཨ། ཆུ་དང་ཊི་ཤུ་པེ་པར་དང་ཊ་ཝལ་དང་དེ་འདྲ་རྐྱང་རྐྱང་རེད་ཤག་འདི་ཆ་ཚང་མ་ཚང་མ་དེ་ཆུ་མངར་མོ་རིགས་རེད་ད། ག་བ་ག་ཅི་ད་ང་ཚོ་ནམ་རྒྱུན་ཊོ་པི་ཀ་ན་འདི་ཡོད། འདི་ལ་ད་ལྟ་འདི་རེད་ཤག་ཚང་མ་དེ། མེང་གོ་ཡིན་ན་ཆེན་པོ་ཆེན་པོ་འདི་ཡོད་ས་ཞིག་སྟེ། མེང་གོ་བྱས། ཨ་འདི། གྷི་རེབ་སི་བྱས། ཆ་ཚང་དེ་འདུག་ད། དེ་ས་མོ་ས། ས་མོ་ས་པེ་ཀེ་ཊི་འདུག་ད་ས་མོ་ས། ཨ་འདི་ཀིམ་ཅི། ཀིམ་ཅི་ཡག་པོ་འདུག་ད་འདི། འདི་ང་ཚོ་ཁ་སང་ཟ་ཡིན་པ། འདི་པེ་ཀེ་ཊི་གཅིག་རྫོགས་ཚར། གོང་ནས་གཉིས་ཉོས། ཀིམ་ཅི་ཡོད་ཞིམ་པོ་འདུག་འདི། དེ་འདི་ཚོ་བོག་སི་དེ་ག་འདྲ་སྙིང་རྗེ་མོ་འདུག་དེ། འདི་ཅིབ་སི་ཆ་ཚང་ཡོད་ས་རེད། འདི་ནང་ལ་བོག་སི་འདི་གི་ནང་ལོགས་ལ། དེ་པེ་ཀེ་ཇིང་ལེ་སི་ག་ཅིག་པེ་ཀེ་ཇིང་། རྒྱ་གར་ལ་ང་ཚོ་གོ་བརྡ་གཡོག་གི་ཡོད་ས་རེད་ལེ་སི། དེ་ད་ག་འདྲ་སྙིང་རྗེ་མོ་འདུག་པེ་ཀེ་ཇི། ཚོན་ཁྲ་ཀ་ལར་ཕུལ། དེ་ད་དེ་ཚྭ་ད་ཚྭ་ཁིར་ཀི་ལན་ཁོ་རང་གི་ཚྭ། ང་ཚོ་རྒྱ་གར་ཡིན་ན་ཊ་ཊ་ན་མག་ཡོད་ཨ། འདི་རེད་རེད། དེ་ལ་ཚྭ་ལ་དབྱེ་བ་མང་པོ་འདུག White sea salt དང་ pink salt ལོགས་ལོགས་འདུག་རྣམ་པ་ཚོ་འདི་གཟིགས་དང་ར། འདི་ཡང་གསར་པ་རེད་འདི་ད། Beef sticks དེ། Beef stick འདྲ་བོ་རེད་ཤག་དེ། འདི་ལ་ག་ཚོད་ཡོད་ན་ཌོ་ལར། ཁྲིད་མི་འདུག Beef stick། སྙིང་རྗེ་མོ་འདི་ལ་stick strips། ད་དོ་ཤ་སྐམ་པོ་ལ་གྱོན་སོང་འདི། ཡ། American beef jerky ནི་ཤ་སྐམ་པོ། ཤ་སྐམ་པོ་རེད། ཨོ་ཁེ། ད་འདི་ལ་ད་ལྟ་འདི་རེད་ཤག་མང་ཆེ་བཏུང་ཡའི་རིགས་འདྲ་བོ་རེད་ཤག་འདི་ཚང་མ། འདུག་ཨ། ཅོག་ལེ་ཊི་ག་ཅིག་ནིའུ་ཊི་རི་ཤི་ལ་འདི་འདྲ་བོ་རེད་ཤག་བཏུང་ཡའི་འདྲ་བོ་རེད་ཤག་འདུག་ཨ། ཨ་ནི་འདི་ག་རེ་ཤག It's something new. Sea salt biscuit type འདྲ་བོ་ཡིན་ས་རེད། ཨའོ་དེ་བི་སི་ཀིཊ། Honey made biscuit འདུག་ཨ་ནི་དེ་ག་རེ། Hong's brownie། གོ་རམ་འདྲ་བོ་ཡིན་ས་རེད་དེ། ཨོ་དེ། ས་ལ་འདྲ་མི་འདྲ་འདུག་དེ། Soft biscuit cream ཡོད་རྒྱུ། འདུག་ཨ་དེ་ཨོ་རི་ཡོ། ཕྱི་རྒྱལ་ག་ཅིག་ཨོ་རི་ཡོ་དེ་ག་འདྲ་སྙིང་རྗེ་མོ་འདུག་འདི་ག་ལ་བྲིས་ཡོད་རེད་ད། Pack of two, two, pack of two, cream ལོགས་ལོགས། Flavor ལོགས་ལོགས། འདུག་ཨོ་ད་དེ་པྲོ་ཊིན། ཝེ་པྲོ་ཊིན་ཚང་མ་བསྡད་འདུག་ད། ཝེ་པྲོ་ཊིན། ལོ་སི་ཊན་ཌར་ཌི། ཨོ་ཁེ། དེ་ལ་ཁོང་ཚོ་འདི་སྙིང་རྗེ་མོ་ཤག་གོང་དེ་དེ་བྲིས་འདུག་ཨ། ད་ལྟ་སེན་ཌི་ཝིཆ་ག་ཅིག་ཡོད། ཨ་ནི་འདི་ཁྱེར་ནས་ཡོད། ཕར་ལ་འགྲོ་ཡ་རེད། Take full card and register to purchase ལ་འདི་ཕར་སྤྲད་ཡ་རེད། ཨ་འདི་ཅ་ལག་འདི་ཚུར་རག་གི་འདུག་ཨ། འདི་ཡང་འདི་གསར་པ་འདྲ་བོ་རེད་ད། That's good. སྒོར་མོ་129་ལ་ན་ཁྲི་1་ཆགས་ཀྱི་ཡོད་རེད། ཨ་ནི་འདི་2TB་ལ་རེད། ངས་ད་ཨོན་ལན་རྒྱ་གར་ལ་ག་ཚོད་འདུག་ལྟ་བ་རོ། ཨོ་ཁེ། རྒྱ་གར་ལ་ཉོ་བ་ཡིན་ན་ང་ཚོ་10,000་ཟེར་ཤག་ཨ་ནི་དེ་ཡག་ག་དེ་ཉོ་བ་ཡིན་ན་ 100Mbps ཉོ་བ་ཡིན་ན། ཨ་ནི་འདི་རེད་ཤག་17,000རེད་ཤག་ད་ལྟ་ངས་ཅིག་ལབ་ཡ་འདི་ཕལ་ཆེར་འདི་ཡིན་ས་མ་རེད། འདི་དེ་གོང་ད་ཁེལ་འདུག་ད་སྒོར་མོ་1000་2000ལྟ་སོ་འདུག་དེ་ལ། རེད་བ། SanDisk། ད་ག་ར་སྐད་རྒྱ་གར་ཉོས་ན་17,000ཟེར་འདུག་དེ་ལ་སྒོར་མོ་100000ཟེར་ད་100000ཟེར་ཁྱད་པར་འདུག་འདི་གཅིག་པ་རེད་ཤག་སྟེ། ཨོ་ཁེ། འདི་ཉོས་བཞག་པ་ཟེར་ཤག་དེ། Insta360རྒྱ་གར་ནས་ཉོས་ན་5054རེད་དོ། དེ་ལ་ཌོ་ལར་549རེད་ཤག Insta360ལ། 8K360། ད་ངས་གོང་ག་ཚོད་ཁེ་བ་དེ་ལྟ་དགོས་རོ། རྒྱ་གར་ལ་54རེད་དོ། དེ་ལ་549into 85། 46རེད། སྒོར་མོ་100000ལྟ་སོ་འདུག་ད་རྣམ་པ་ཚོ་དེ་ནས་ཉོ་བ་ཡིན་ན་དེ། སྒོར་མོ་100000ལྟ་སོ་འདུག་དེ་GoPro 13ལ། GoPro 13ལ་ག་ཚོད་རེད་འདུག་ལྟ་བ་ར། GoPro Hero 13ལ་ཆ་བཞག་པ་ཡིན་ན། འདི་རེད་འདུག་བན་ཌལ་ལ་39,000རེད་འདུག 39,000། ནོར་མལ་ལ་34རེད་ཤག་སྟེ། GoPro Hero ལ་39,000རེད་ཤག་ཨེ་མ་ཛོན་ང་ཚོ་རྒྱ་གར་ཅིག་ད། དེ་ལ་ཌོ་ལར་319རེད་འདུག So let's check. 27,000། 27ལ་ན་27། 28། 29། 30། 31། 32། 33། 34། སྒོར་མོ་7000དེ་ལ་ཁེལ་འདུག་ཡ། འདི་ཚང་མ་གློག་ཅ་ལག་འགྲོ་རེད། ཊི་ཝི་དང་། གཟུགས་མཐོང་རླུང་འཕྲིན་བྱས། ཨ་ནི་གྲང་གློག་བྱས། འདི་ཚང་མ་ཡོད་རེད། ལགས་སོ། ད་ང་ཚོ་དེ་དམིགས་བསལ་གྱི་ཉོ་ཡ་དེ་འདྲ་གང་ཡང་མི་འདུག་ཨ་ནི་ཕར་འགྲོ་ཤ་ཡིན་པ། ང་ཚོ་རྒན་ལགས་ང་ཚོ་ཅ་ལག་ཉོས་ཚར་སོང་། ཨ་ནི་འདི་ག་རེ་ཞིག Memories damage free. ཨོ་ཁེ། ད་ང་ཚོ་ད་ལྟ་རྒྱ་མི་གི་ཚོང་ཁང་སླེབས་ཡོད་རོ། ད་རྣམ་པ་ཚོ་གཟིགས་དང་རོ། ད་འདི། ད་འདི་སི་པན་འདི་ཅིག་འདུག་ཨ། འདི་ལ་ཁོང་ཚོ་སྒོར་མོ་3ལེན་གྱི་འདུག་ད། ད་སྒོར་མོ་3་4འདྲ་བོ་ལབ་ན། ག་ཚོད་ཆགས་ཡོད་རེད་ད། རྒྱ་སྒོར་མོ། 3། 200 300ཆགས་ཡོད་རེད་ད། འདི་ད་ང་ཚོ་སབ་ཇི་ཉོ་དུས་སྐབས་སུ་འདི་གམ་ས་ཧྥི་རི་སྤྲད་ཀྱི་རེད་ཡ། ཁོང་ཚོ་ཚོ། ད་དེ་འདྲས་ད་མ་བྱེད་ལ་ཡ་ཚོ་ཁོང་ཚོ་ཚོ། ད་དེ་ཚོ་འགྲོ་ཡོད་ན་སྐད་ཆ་ལོགས་ཀ་ད། དེ་ཚོ་མ་ཤོམ་ཚོ་ཡང་དེ་ཚོ་ལོགས་ཀ་འགྲོ་ད་གོང་ཆེན་པོ་འདུག་ད་དེ་འདྲས་ད་ག་འདྲས་ཡིན་ན་ལ་ཡ་ཚོ། Thai green chilli སྒོར་མོ་3། ये तो हमारा सब्जी मंडी में फ्री रहता है ལ་ཡ་ཚོ། ང་ཚོ་རྒྱ་མི་ག་ཅིག་ཚོང་ཁང་ལ་སླེབས་ཡོད་རེད་བ། རྒྱ་མི་ག་ཅིག་རེད་བ། ཏང་གན། སབ་ཇི་ཏིས་བོག་ཆོའི་རེད། སྒོར་མོ་1རེད་ཤག་ན་པ་ཀེ་བ་ཀེ་བེཇ། དེ་ཚེ། སྔོ་ཚལ་པད་ཚལ། དེ། དེ་འགྲོ་མ་གི་རེད། ག་ཇར་ཧལ་ཝ། ད་དེ་ལ་དེ་སི་ད་ས་དེ། ཚང་མ་རྒྱ་མི་ག་ཅིག་ད་དེ། ཕིང་། རྒྱ་མི་གི་ཕིང་། རེད་བ། འདི་ཐུག་པ། འདི་ཚོ་ག་རེ་ཡང་འདི་ཚོ་ཨོ་ཁེ། འདི་ནི་ཡང་ནུ་ཌལ་སི་འགྲོ་མེ་གི་འགྲོ་ཏྲ་འདི་ཆག་པ་གཅིག་པོ་འདུག་བ། ཅ་ལག་ཁྱད་མཚར་བོ་འདུག་ད། ད་ང་ཚོ་འདི་ཡང་མེ་གི་བྷ་རའུན་འགྲོ་རེད་ཤག་འདི་ཚང་མ་ད་ར་མེན་འདྲ་བོ་རེད་ཤག་འདུག་བ། ཐུག་པ། འདི་ཚང་མ་ད་ང་ཚོ་མང་ཆེ་མཐོང་བསྡད་ཡོད་ར། ཨོ་འདི་ག་རེད། འདི་ཡང་ཅིག་ཡིན་ས་རེད་ད་ཧ་གོ་མ་རེད། དེ་ད་ཐུག་པ་ག་རེ་དགོས་ནོ་འདུག་དེ། ཐུག་པ་ཀྲབ་ཀྲབ་ཐུག་པ་ལེབ་ལེབ། ཌོ་ལར་7་7རེད་ཤག་དཀོན་མཆོག་གསུམ། འདི་ལ་ད་ཌོ་ལར་7རེད་ཤག་ད་ཐུག་པ། ཌོ་ལར་7། འདུག་ཨ། འདི་ཚང་མ་ཐུག་པ་རིགས་རེད་ཤག་ཐུག་པ། འདུག་ཨ། འདི་ག་ཡིན་ན། Buckwheat noodles། ཕིང་འདྲ་བོ་ཡིན་ས་རེད། ཞུ་འདུག་ཨོ་དེ། ཕིང་ཡིན་ས་རེད་དེ། ངས་བལྟས་འོང་ཁོང་ཚོ། ཨོ་ཁེ་རེད། ད་འདི་སྙིང་རྗེ་མོ་འདུག་བཟོ་ལྟ་དེ། དེ་ག་རེ་ག་རེ་ག་རེ་ག་ཅི་རེད། ལོབ་སི་ཊར་རེད། ལོབ་སི་ཊར་ག་ཅི། ཝའོ། ཞིམ་མདོག་འདུག་ད། ཁ་ཆེན་འགྲིག་ཡོད་ན། ཁ་ཆེན་དཔེ་བྱས་ཅིག་ད་དེ། ཅིབ་སི། ཅིབ་སི་རིགས་དེ། རྒྱ་མི་ཡི་ཆིབ་སི་རེད་ཤག་འདི་ཚང་མ། རོ་དེ། ཆིབ་སི་ཆིབ་སི་ཆིབ་སི་ཚང་མ་ཆིབ་སི་འདྲ་བོ་རེད་ཤག་འདི་ཚང་མ། འདུག What is this? ནག་པོ་འདྲ་ཞིག་འདུག་ད། མགོ་ཚུགས་མི་འདུག་ག་རེ་ཡིན་ན། ད་དེ་འདི་ཚང་མ་འདི་རེད་ཤག་ཉ་ཀྲིང་། འདི་ཚང་མ་ཀྲིང་གོ་རེད་ཤག་ད་ཀྲིང་། སུན་ཅིན་སི་ཊའིལ་མེ་པོ་ཏོ་ཧྥུ། ཏོ་ཧྥུ། ཁྱུབ་ཡོད་ས་མ་རེད། གི་འདི་ཞིམ་པོ་ཧོ་ལ། དེ། དེ་ག་རེད། ཉ་མ་རེད། ཉ་ཆུང་ཆུང་། ཉ་ཆུང་མ་དེ་རེད་ཡོང་། ཨ་མ་ཞིམ་པོ་ཡོད་ཀྱི་འདུག་དེ། ཡ། ཨོ། ཞིམ་ཆ་ཆག་ཆག་ཆག་གཅིག་ཉོས་ལ་ཨ་མ། མེ་མ་རེད། ཞིམ་པོ་མེད་ན་ངས་ཧ་མི་དེ་ཡ། མི་དེ་ཨ་སི་ནས་ད། ཡ་ང་ཚོ་དྲན་པ་དེ་རྒྱ་གར་ལ་འདི་གཅིག་ར་ཡོད་ག་རེ་ལའོ་ལ་ཡིན་དེ་ཅི་སི་དེ་འོ་དེ་དེ་མི་འདུག་དེ་ལ། ཡོད་མ་རེད། ག་ཅི་འདུག་ཡོད་མ་ས་སྐད་ཆ་དྲན་འགྲོ་ཡོད་འགྲོ། འདིའི་སོ་སི་དེ་ཞིམ་མདོག་འདུག་གས། སྒོར་མོ་5་འགྲོ་རེད། འདི་ན་ཚང་མ་ཨ་ཅག་འགྲོ་དང་སི་པན་འགྲོ་འདི་འདྲ་རྐྱང་རྐྱང་རེད། འདུག་འདི་ཚང་མ་སི་པན་འགྲོ་དང་འདི་འདྲ་རྐྱང་རྐྱང་རེད། ཞིམ་མདོག་འདུག་ཡ། ང་འདི་དགའ་སོང་ཡ། འདི་ཞིམ་མདོག་འདུག Asian Foods Premium Soybean Oil Dried Boil Sugar Chili Paste. Yeah, good. ཞིམ་མདོག་འདུག་འདི་ཚོ་ག་རེ། Toasted Black Sesame. འདྲ་མི་འདྲ་འདུག་ད་འདི་ང་ཚོ་ཁྱིམ་མཚེས་ག་ཅིག་ལུང་པ་ཁྱིམ་མཚེས་ག་ཅིག་རེད། ད་ཅ་ལག་འདི་ཚང་མ། དོ་ངས་འདི་ཚོ་ཅ་ལག་འདྲ་མི་འདྲ་སྟོན་གྱི་འདུག